གཉིས་པ་ཀཱ་ལི་རྣམ་གྲོལ་ཞེས། ཡི་གེ་ཀུན་གྱི་བྱེད་པ་པོ། སེམས་ཅན་ཀུན་གྱི་སྙིང་རྗེ་པོ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། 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 ད་ཤེས་རབ་སྙིང་པོའི་བརྗོད་གཞི་གཙོ་བོ་དེ་ཨ་ནི་ག་རེ་ཟེར། ཟབ་མོ་སྟོང་པ་ཉིད་རེད། ད་སྟོང་ཉིད་དང་འབྲེལ་བ་ཡོད་པའི་སྐད་ཆ་དང་དུ་ཏོག་ཙམ་ཞུ་དགོས་འདུག་ད་དེའི་འོག་ལ་ད་ག་རེ་ཟེར། ཤེས་རབ་སྙིང་པོ་ཁོ་རང་དངོས་གཞིའི་ཁ་ཐུག་ཞུ་གི་ཡིན་ཙང་། དངོས་གཞིའི་ཁ་ཐུག་ཞུ། ཨ་ནི་ད་ཁ་སང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་ན། ཚེ་འདས་དེ་འགྲོ་ཡོད་རེད་བ། ཚེ་འདས་དེ་ཁ་སང་འགྲོ་ཚར་བ་བྱས། ད་དེའི་འོག་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ད་ལྟ་ཤེས་རབ་སྙིང་པོའི་དོན་ནང་ལ་བོང་བུ་གཅིག་གོ་ཟེར་མི་དེ། ཚིག་ལ་བོང་བུ་གཅིག་གོ་ཟེར་དེ་གསུངས་ཡོད་རེད། དེ་ཟེར་དུས་སྐབས་ལ་དེའི་བཤད་པ་འདྲ་བོ་ཏོག་ཙམ་བྱས་པ་ཡིན་ན། སྤྱིར་བཏང་གི་བོང་བུ་ཟེར་ཡ་དེ། ང་ཚོ་ག་རེ་ཟེར་རེད། བོད་པའི་གཞུང་ལུགས་ནང་ལ་མ་གཏོགས། ཨ་ནི་རྒྱ་གར་གྱི་གཞུང་ལུགས་ནང་ལ་བོང་སྒྲུང་དེ་ཡོད་མ་རེད། བོང་སྒྲུང་དེ་ཡོད་མ་རེད། སྤྱིར་བཏང་གི་བོང་སྒྲུང་དེ་གཙོ་བོ་དེ་ག་རེ་རེད། བོང་སྒྲུང་གི་དགོས་པ་དེ་ག་རེ་རེད་ཟེར་ན། དེ་ནི་གཞུང་གི་ཚད་གཏོར་ཡ་དང་། ཨ་ནི་ཡང་ཅིག་གཞུང་ལ་བསྲེ་ལྷད་མི་འཇུག་ཡ། དེ་བཤད་ཡག་གི་དོན་དག་དེ་ལ་ག་རེ་ཟེར་ན། བོང་སྒྲུང་གི་བཤད་པ་དེ་མཛད་པ་རེད། དེ་བོང་སྒྲུང་བཟོ་མཁན་དེ། ཨ་ནི་ལོ་ཙཱ་བའི་གི་བོང་སྒྲུང་བྱས་པ་རེད་མ་གཏོགས། རྒྱ་གར་གྱི་གཞུང་ལུགས་ནང་ལ་བོང་སྒྲུང་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། ད་བོང་སྒྲུང་དེ་ག་འདྲས་བཟོ་གི་ཡོད་རེད་ཟེར་ན། བཟོ་སྟངས་ཅིག་ཡོད་རེད་བ། དེ་ནས་ཤོ་ལོ་ཀ་32ལ་བོང་བུ་ཟེར་ཡོད་རེད། ཨ་ནི་ད་ཤོ་ལོ་ཀ་32ཟེར་དུས་སྐབས་ལ་ང་ཚོ་ཚིགས་བཅད་ཡིན་ན། ཚིགས་བཅད་རིང་ཐུང་ག་འདྲས་ཅིག་ཡིན་ན་ཡང་། ད་ཚིག་རྐང་བཞི་དེ་ལ་ཤོ་ལོ་ཀ་གཅིག་རེད་བ། ཚིགས་བཅད་རིང་པོ་ཡིན་ན་འདྲ། ཚིགས་བཅད་ཐུང་ཐུང་ཡིན་ན་འདྲ། ཚིག་རྐང་བཞི་དེ་ལ་ཤོ་ལོ་ཀ་གཅིག་ཆགས་བསྡད་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ཚིག་ལྷུག་ཡིན་ན། ཚེག་བར་32ཟེར་དུས་སྐབས་ལ་ཚིག་32མ་རེད་པས། ཚེག་བར་32ཡོད་རེད་བ། ཡིག་འབྲུ་32མ་རེད་ད། ཚེག་བར་32དེ་ལ་ཨ་ནི་ཤོ་ལོ་ཀ་གཅིག་བཟོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཤོ་ལོ་ཀ་དཔེར་ན་ཚིགས་བཅད་ཡིན་ན། ཚིག་རྐང་བཞི་གི་ཤོ་ལོ་ཀ་གཅིག་དང་། ཚིག་ལྷུག་ཡིན་ན་ཤོ་ལོ་ཀ་བརྩི་ཡ་དེ་ག་འདྲས་བརྩི་དགོས་རེད་ཟེར་ན། ཚིགས་བཅད་མ་ཡིན་ཙང་ནི་ཁོ་ཚིག་ལྷུག་བརྩི་དུས་སྐབས་ལ། ཚེག་བར་32ལ་ཤོ་ལོ་ཀ་རེ་རེ་བརྩིས་པའི་ད། ཤོ་ལོ་ཀ་300ཐམ་པ་ལ་ད་ཡོངས་གྲགས་ཀྱི་ཡོངས་སུ་གྲགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཤོ་ལོ་ཀ་300ཐམ་པ་དེ་ལ་ཨ་ནི་བོང་བུ་རེ་རེ་བཟོ་དགོས་རེད་ད། ཤོ་ལོ་ཀ་300ཐམ་པ་དེ་ལ་བོང་བུ་རེ་རེ་བཟོ་ཡོད་རེད། ད་བོང་བུ་ཟེར་ཡ་དེ་རེད། སྤྱིར་བཏང་གི་ང་ཚོ་བོང་བུ་ཟེར་ཡ་གི་ཚིག་དེ་ག་རེ་རེད་ཟེར་ན། ཨ་ནི་ཁོ། དཔེར་ན་ང་ཚོ་དེ་ཡོད་ཞིང་ཁ་བཟོ་དུས་སྐབས་ལ། ཞིང་ལེན་དུས་སྐབས་ལ། ང་ཚོ་འབྲས་འདྲ་བོ་དེ་ཚོ་བརྔ་ཚར་དུས་སྐབས་ལ་རྡོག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 ་བཟོ་ནས་བཞག་གི་འདུག་འདི་རེད། འཐོར་བསྡད་པ། འཐོར་ཟེར་ན་མི་འདུག་ད། མང་པོ་ཅིག་ཚིག་རུག་རུག་བཟོ་ནས་བསྒྲིགས་བཞག་པའི་སྐད་ཆ་འདྲ་བོ་ཞིག་གོ་དགོས་རེད། བོང་བུ་ཟེར་ཡས་ཀྱི་དོན་དག་དེ། ད་དེ་འདྲ་བྱེད་དུས་སྐབས་ལ། དཔེར་ན་ང་ཚོ་དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། དེ་ཡོད་རེད་བ། དཔེར་ན་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་འབུམ་ལྟ་བུ་ཅིག་ལ་ཡིན་ན་ཟེར་ཏེ་བོང་བུ་300ཡོད་རེད། བོང་བུ་བརྩི་བའི་དུས་སྐབས་ལ་བོང་བུ་300ཡོད་རེད། ཉི་ཁྲི་འདྲ་བོ་ཅིག་ལ་ཡིན་ན་བོང་བུ་78ཡོད་རེད། ད་ག་ནང་བཞིན་བརྒྱད་སྟོང་པ་འདྲ་བོ་ཅིག་ནི་བོང་བུ་24ཡོད་རེད། ད་ངས་དཔེ་མཚོན་བཞག་དགོས་ད་དེ། དེ་བྱེད་དུས་སྐབས་ལ་ད་བོང་སྒྲུང་དེ་རིགས་བྱས་ཅིག་ཡོད་རེད་བ། མི་གཅིག་རེ་གཉིས་རེ་གིས་ཐག་གཅོད་བྱས་ཡོད་མ་རེད། དཔེར་ན། ང་ཚོ་བོད་ཀྱི་ད་ག་རེ་ཟེར་དགོས་རེད། རྒྱལ་རབས་ཀྱི་ནང་ལ་བརྟན་མ་སྔ་དར་དང་ཕྱི་དར་ཟེར་ནས་གཉིས་བྱུང་ཡོད་རེད་བ། བརྟན་མ་སྔ་དར་གྱི་གནས་སྐབས་དེ་ལ་བཀས་བཅད་རིམ་པ་གསུམ་བྱུང་ཡོད་རེད། བཀས་བཅད་རིམ་པ་གསུམ་ཟེར་དུས་སྐབས་ལ་དེ་རེད། བཀས་བཅད་ཟེར་དུས་སྐབས་ལ། བཀས་བཅད་རིམ་པ་དང་པོ་དེ་ག་དུས་བྱུང་བ་རེད་ཟེར་ན། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་གནས་སྐབས་དེ་རེད། ང་ཚོ་བོད་ཀྱི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་བཀས་བཅད་དང་པོ་དེ་བྱུང་བ་རེད། བཀས་བཅད་དང་པོ་བྱུང་དུས་སྐབས་ལ་བཀས་བཅད་ཟེར་དེ་ག་རེ་རེད་ཟེར་ན། ལོ་ཙཱ་བ་དེ་ཚོ་གིས་རྒྱ་གར་ནས་ཚུར་ཆོས་བོད་སྐད་ལ་བསྒྱུར་འོང་དུས་སྐབས་ལ། སོ་སོ་སྣང་བ་གང་དྲན་བྱས་བྱེད་ཆོག་གི་མ་རེད། ག་རེ་ཟེར་དགོས་རེད། བྱས་ན་འགྲིག་གི་མི་འདུག་ཟེར་ནས། ད་ལོ་ཙཱ་བ་ཡོངས་རྫོགས་བཀའ་དེ་ཙམ་པ་ལོ་ཙཱ་བ་ཡོངས་རྫོགས་ཚུར་ཚོགས་བྱས། ལོ་ཙཱ་བ་ཡོངས་སུ་རྫོགས་པ་ཚུར་ཚོགས་བྱས། དེ་ནས་ག་རེ་ཟེར་དགོས་རེད། གོ་བསྡུར་འདྲ་བོ་དེ་མ་སོང་ཐེངས་མང་པོ་བྱས་བྱས། ད་ཁོ་རང་ཚོ་གི་ཁྲིམས་འདྲ་བོ་དེ་ཕྱིར་བསྒྱུར་ཡག་གི། རྒྱ་གར་གྱི་ཡུལ་ལུགས་བོད་ལ་ཚུར་བསྒྱུར་ཡག་གི་ཁྲིམས་མང་པོ་བཟོས་ཡོད་རེད་ད། ཚང་མའི་ཁྲིམས་དེ་ཁྱེར་ནས་བསྒྱུར་དགོས་རེད་མ་གཏོགས་ག་ཞུ་མ་ཞུ་བསྒྱུར་ཆོག་གི་མ་རེད་ཟེར་ཡ་དེ། དེ་ཁྲིམས་དེ་བཟོ། ཁྲིམས་ཟེར་ན་མི་འདུག་དང་པོ་གྲོས་བཟོས་ནས། གྲོས་ཆོད་ཀྱི་གཏན་འབེབས་བྱས་བཞག་རྒྱུ་བྱས་ཡོད་རེད་བ། གྲོས་ཆོད་ཀྱི་གཏན་འབེབས་བྱས་བཞག་རྒྱུ་དེ་བཀའ་དེ་དུས་ཙམ་པ་ཆོས་ཀྱི་རྒྱལ་པོ་ལ་ཡར་ཕུལ་བྱས། དེ་ནས་རྒྱལ་པོས་ཀྱི་དེ་ཁྲིམས་བཟོ་ར་ད། ཡིན་གཅིག་མིན་གཅིག་འདི་འདྲ་ཅིག་འགྲོ་དགོས་ཡོད། འདི་མ་འགྲོ་ན་གཞན་པ་བྱེད་ཆོག་གི་མ་རེད། གལ་སྲིད་ག་ཞུ་མ་ཞུ་བྱས་སོང་ནའང་ད་རྒྱལ་པོ་གི་དེ་ནི་ཁྲིམས་འདི་འདྲ་འདི་འདྲ་ཡོད་རེད། ཉེས་པ་འདི་འདྲ་འདི་འདྲ་ཕོག་གི་རེད་ཟེར་ཡ་དེ་ལ་ནང་བཞིན་ང་ཚོ་ཡིན་ན་བཀས་བཅད་ཟེར་བ་རེད། ད་བཀས་བཅད་དང་པོ་དང་། བཀས་བཅད་དང་པོ་དེ་ཁྲི་སྲོང་གི་སྐབས་སུ་བྱུང་བ་རེད། བཀས་བཅད་གཉིས་པ་དེ་མངའ་བདག་ཁྲི་རལ་པ་ཅན་གྱི་གནས་སྐབས་སུ་བྱུང་བ་རེད། དེ་ཡིན་དུས་གཉིས་ཀ་བསྟན་པ་སྔ་དར་གྱི་གནས་སྐབས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཁ་སང་གོང་ལ། དཔེར་ན་ལེགས་སྦྱར་དང་བོད་སྐད་གཉིས་སྐད་གཉིས་ཤན་སྦྱར་འདུག་བ། སྐད་གཉིས་ཤན་སྦྱར་འདྲ་པོ་དང་། བོང་གྲངས་དེ་ཚོ་ག་དུས་བྱུང་བ་རེད་ཟེར་དུས་སྐབས་ལ་བཀས་བཅད་དང་པོའི་སྐབས་སུ་བྱུང་བ་རེད། བོང་བུའི་གྲངས་ཀ་དང་སྐད་གཉིས་ཤན་སྦྱར་དེ་ཚོ་བཀས་བཅད་དང་པོའི་སྐབས་ལ་ཨ་ནི་བྱུང་བ་རེད། དེ་མ་ཡིན་པའི་གི་འོག་ལ་ད་ང་ཚོ་ད་ནི་འདི་རྗེས་ལ་འགྱུར་ཕྱག་ཡོང་གི་འདུག་བ། འགྱུར་ཕྱག་གི་བཟོ་འདྲ་ཞིག་ཡོང་གི་འདུག་བ། འགྱུར་ཕྱག་བྱེད་ཡ་འདྲ་པོ་དེ་ཚོ་ག་རེ་ཟེར་དགོས་རེད། གཞུང་དེ་མངོན་པའི་སྡེ་སྣོད་ཡིན་ན་འཇམ་དཔལ་ལ་ཕྱག་བྱེད་དགོས་ཡ་དང་། གཞུང་དེ་མདོ་སྡེའི་སྡེ་སྣོད་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་དགོས་ཡ་དང་། གཞུང་དེ་འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་བྱེད་དགོས་ཡ། དེ་འདྲའི་གི་ལོ་ཙཱ་བ་དེ་ཚོ་གི་འགྱུར་ཕྱག་ཡང་ག་ཞུ་མ་ཞུ་བྱེད་མི་ཆོག་པ། འགྱུར་ཕྱག་གི་ཁྲིམས་དང་སྒྲིག་ལམ་ཡོད་པ། དེ་འདྲའི་བཟོ་ཡ་དེ་བཀས་བཅད་གཉིས་པའི་སྐབས་སུ་བྱུང་བ། ད་ད་དུང་ཁྲིམས་མང་པོ་ཡོད་རེད། ད་ཚང་མ་ཞུ་ཐུབ་ཀྱི་མ་རེད། ང་ཚོ་དེ་རིང་ང་ཚོ་ང་རང་ཚོ་ཁྲིད་བྱ་རྒྱུ་དང་འབྲེལ་བ་ཡོད་པའི་སྐད་ཆ་ལ་བཤད་པ་ཡིན་ན། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆགས་བསྡད་ཡོད་རེད། ད་ད་དུང་ཞོར་ལ་ཅིག་ཞུས་པ་ཡིན་ན་ངས་ཁྱོད་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ག་རེ་ཟེར་ན། གནད་འགག་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཙམ་པ་དང་པོ་ཆོས་བསྒྱུར་ཡ་ལ་བྲེལ་བ་བྱས་ནས་བྱས་ཡོད་མ་རེད། ད་དང་པོ་ལོ་ཙཱ་བ་དེ་ཚོ་གིས་ཚིག་མཛོད་བཟོས་ཡོད་རེད་ད། ཆོས་ཚིག་དེ་ཚོ་གཏན་འབེབས་བྱས་ཡོད་རེད་བ། ད་དང་པོ་དང་པོ་བོད་ལ་ཨ་ནི་ནང་པའི་ཆོས་བསྒྱུར་དུས་སྐབས་ལ་ཆོས་ཚིག་དེ་ཚོ་གང་ག་ལེགས་སྦྱར་ནས་ཚུར་བསྒྱུར་འོང་དུས་སྐབས་ལ་གཏན་འབེབས་བྱེད་དགོས་རེད་བ། ཆོས་ཚིག་གཏན་འབེབས་བྱེད་དགོས་རེད་བ། ཆོས་ཚིག་གཏན་འབེབས་བྱེད་དུས་སྐབས་ལ་དེ་ནི་ང་ཚོ་དེ་ཡོད་རེད། སྒྲ་སྦྱོར་བོད་རྙིང་མ་ཟེར་ཡ་དང་བྱེ་བྲག་སྟོང་བཤད་ཆེན་པོ་ཟེར་ནས། ག་རེ་ཟེར་དགོས། སྒྲ་སྦྱོར་བོད་རྙིང་མ་ཟེར་དུས་སྐབས་ལ་ལེགས་སྦྱར་གྱི་ཚིག་དང་ཆོས་ཚིག་ཡོངས་སུ་རྫོགས་པ་དང་བོད་ཀྱི་ཆོས་ཚིག་གཉིས་པོ་དེ་འདུག་ཟེར་ནས་ཕར་སྦྱར་བཞག་འཇུག་བྱས་ཡོད་རེད། བྱེ་བྲག་སྟོང་བཤད་ཆེན་པོ་ཟེར་ཡ་དེ་དཔེ་ད་ཆོས་ཚིག་ཚང་མ་གཏན་འབེབས་བྱས་ནས་ཆོས་ཚིག་དཔེ་ད་ཧ་ཅང་མང་པོ་ཡོད་རེད། དཔེ་ཆ་ཀླད་པོ་ཆེན་པོ་ཅིག་ཡོད་རེད་བ། བྱས་ཙང་དང་པོ་ཆོས་ཚིག་གཏན་འབེབས་བྱེད་དགོས་ཡ་གནད་འགག་དེ་ག་རེ་ཟེར་ན། དེ་གཏན་འབེབས་བྱས་པ་ཡིན་ན་ག་རེ་ཁྱད་པར་ཡོད་རེད་ཟེར་ན། ལོ་ཙཱ་བ་གང་འདྲ་ཅིག་གིས་བསྒྱུར་བ་ཡིན་ན་ཡང་། བསྒྱུར་བྱ་ཕྱོགས་ཀྱི་ཐ་སྙད་དེ་གཅིག་གྱུར་ཡོང་དགོས་པ་རེད། བསྒྱུར་བྱ་ཕྱོགས་ཀྱི་ཐ་སྙད་དེ་གཅིག་གྱུར་ཡོད་པ་ཡིན་ན། དེ་ནི་རྗེས་མ་ག་རེ་ཡོད་རེད་ཟེར་ན། སློབ་སྦྱོང་བྱེད་མཁན་དེ་ཚོ་གི་ནོར་འཁྲུལ་བྱུང་དགོས་པ་མ་རེད། དཔེར་ན། དོན་དག་གཅིག་ལོ་ཙཱ་བ་གཅིག་གིས་ཁོ་རང་གི་བསམ་བློ་བཏང་ནས་ཐ་སྙད་གཞན་པ་གཅིག་ལ་བསྒྱུར། ཡང་དོན་དག་གཅིག་ལོ་ཙཱ་བ་གཅིག་གིས་ཁོ་རང་གི་བསམ་བློ་བཏང་ནས་ཐ་སྙད་གཞན་པ་གཅིག་ལ་བསྒྱུར་འོང་དུས་སྐབས་ལ། བསྒྱུར་རྒྱུ་གི་དོན་དག་དེ་གཅིག་པ་རེད་དེ། ཡིན་ན་ཡང་མིང་མི་འདྲ་བ་གཉིས་སླེབས་འོང་དུས་སྐབས་ལ། རྗེས་སུ་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་མཁན་དེ་ཚོ་གང་ག་ཡང་མགོ་མ་ཚོས་ཡ་དང་མགོ་སྦོམ་ཡ་དེ་འདྲ་ཡོང་གི་འདུག་བྱས་ཙང་ད་ད་ནང་ང་རང་ཚོ་བཀའ་འགྱུར་བསྟན་འགྱུར་ད་བོད་མཁས་པའི་གསུང་བྱ་རྒྱུ་དེ་བཤད་མི་དགོས་པ་རེད་བ། བཀའ་བསྟན་འགྱུར་དེ་ཚོ་ནང་ལ་ཡིན་ན་ཐ་སྙད་ད་ག་རེ་ཟེར་99%དེ་གཅིག་གྱུར་ཡོད་རེད། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཟེར་བ། དེ་ང་ཚོར་བ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཚོར་བ་ཆེན་པོ་གཅིག་ག་རེ་ཡོད་ཟེར་ན། ད་ནང་ང་ཚོ་བོད་ཡིག་ནང་ལ་རྒྱ་ཡིག་ལ་བསྒྱུར་བྱ་རྒྱུ་དེ་ཚོ་གཅིག་གྱུར་ཁྱོན་ནས་མི་འདུག་མང་པོ་ཞེ་པོ་ཅིག་དོན་དག་གཅིག་པ་ཡིན་ན་ཡང་། གཅིག་གཞན་པ་གཅིག་བསྒྱུར། གཞན་པ་གཞན་པ་གཅིག་བསྒྱུར། གཞན་པ་གཞན་པ་གཅིག་བསྒྱུར་འོང་དུས་སྐབས་ལ། ཨ་ནི་དོན་དག་གཅིག་ཡིན་ན་ཡང་གོ་མ་ཐུབ་པ་ཡོང་གི་འདུག་བྱས་དེ་བྱས་ན། ཁོ་རྗེས་མ་རྗེས་སུ་སློབ་གཉེར་བྱེད་མཁན་དེ་ཚོ་ལ་ད་ཏོག་ཙམ་ཅིག་དཀའ་ངལ་དང་སྐྱོན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་སྒྲིག་འཛུགས་གཅིག་གི་ཐོག་ནས་ཁོ་གཏན་འབེབས་བྱས་བྱས་དེ་འདྲ་བྱས་ནས་བསྒྱུར་འོང་དུས་སྐབས་ལ་དེའི་དཀའ་ངལ་དེ་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད། ད་དེ་འདྲའི་བསམ་བློ་བཏང་འོང་དུས་ད་འོ་ན། བོང་བུ་གཅིག་ལ་ཤོ་ལོ་ཀ་300ཡོད་དགོས་ཀྱི་ཡོད་ན། ཨ་ནི་ཤེས་རབ་སྙིང་པོ་ལ་ད་བོང་བུ་གཅིག་དགོས་ཟེར་ནས་གསུངས་དུས་སྐབས་ལ་ད་ཤེས་རབ་སྙིང་པོ་ལ་བོང་བུ་གཅིག་ཡོད་རེད་པས། མི་འདུག་བ། ཁ་སང་ཞུས་པ་ནང་བཞིན་བྱས་ནས་ཤེས་རབ་སྙིང་པོ་དེ་ལ་མགོ་དཔེ་དེ་རྒྱ་གར་སྐད་དེ་ནས་མཇུག་མངོན་པ་སྟོད་ཐོག་གི་བར་དུ་ག་ཚོད་ཡོད་རེད་ཟེར་ན། ཤོ་ལོ་ཀ་30་མ་གཏོགས་ཡོད་མ་རེད། བོང་བུ་ག་རེ་ཟེར་དགོས་རེད། ཤོ་ལོ་ཀ་30་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་30་མ་གཏོགས་མེད་དུས་སྐབས་ལ། བོང་བུ་གཅིག་ལ་ཤོ་ལོ་ཀ་300དགོས་དུས་སྐབས་ལ་ཨ་ལེ་300དང་ཕར་བཞག་ཆོག་30། 31 ཁོ་རང་ལངས་ཡོད་མ་རེད་ཤོ་ལོ་ཀ། དེ་ཟེར་དུས་སྐབས་ལ་ད་བོང་བུ་གཅིག་དགོས་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་དུས། ད་དེ་ལ་ག་རེ་ཟེར་དགོས་རེད། མཁས་པ་དེ་ཚོ་གིས་དོགས་གཞི་མང་པོ་བྱས་ཡོད་རེད། ཡིན་ན་ཡང་འདི་ག་རེ་ཟེར་དགོས་པ་རེད་ཟེར་ན། ད་བོང་བུ་གཅིག་གི་མགོ་བཙུགས་པའི་དོན་དག་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་དེ་ཕལ་ཆེར་མེད་འགྲོ། བོང་བུ་གཅིག་གི་མགོ་དེ་བཙུགས་དགོས་པ་རེད་བ། ཁོ་རང་ལ་བོང་བུ་གཅིག་ཆ་ཚང་མེད་པ་ཡིན་ན་ཡང་བོང་བུ་གཅིག་གི་མགོ་དེ་བཙུགས་ཀྱི་ཡོད་དུས་སྐབས་ལ་དེའི་ཆ་ནས་བོང་བུ་གཅིག་ཟེར་ནས་དེ་གསུང་ཡ་དེ་དེ་འདྲའི་འདྲ་པོ་ཅིག་ས་རེད། ད་དེ་ད་ལྟ་རྒྱ་ཡིག་ནས་མེད་པ་ཡིན་ཙང་གནད་འགག་མི་འདུག་ངས་དེ་འདྲའི་ཅིག་ཚོར་བཞག་གི་ད། བྱས་ཙང་ད་དེ་འདྲའི་ཟེར་ཡོང་དུས་སྐབས་ལ་ཁོའི་དགོས་པ་འདྲ་པོ་དེ་ག་རེ་རེད་ཟེར་ན། ཨ་ནི། མཚམས་མཚམས་ལ་ག་རེ་ཡོད་རེད་ཟེར་ན། ལོ་ཙཱ་བ་དེ་ཚོ་གིས་ཆོས་བསྒྱུར་འོང་དུས། ཨ་ནི། ཕ་གི་བསྒྱུར་བྱ་གི་ཆོས་མ་ཡིན་པ་བྱས་ནས་སོ་སོའི་འདོད་པའི་གི་ཚིག་མང་པོ་ཅིག་དེ་ནས་བཅུག་བཞག་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ལ། དེ་དང་པོ་དེ་རེད། ཡང་སྐབས་འགའ་རེ་ལ་ཟེར་བ། དཔེར་ན་ཆ་བཞག་ན་དཔེ་ཆ་འདྲ་བོ་པར་སྐྲུན་བྱེད་འོང་དུས་སྐབས་ལ་རྐང་བཙུགས་ནས་ཕ་གི་ག་རེ་ཟེར་དགོས་རེད། གནོད་པ་བྱེད་ཡག་གི་དོན་དག་ལ་ཚིག་འདྲ་མི་འདྲ་མང་པོ་བཅུག་བཞག་ཡག་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲས་བཅུག་བཞག་དུས་སྐབས་ལ། དེ་ནི་ཚིག་དེ་ལ་དོགས་པ་ཟ་སོང་ན་ད་ཤོ་ལོ་ཀ་གྲངས་ཀ་བརྩི་དགོས་ར། བམ་པོ་དང་པོ་དང་གཉིས་པའི་བར་མཚམས་ལ་ཤོ་ལོ་ཀ་གྲངས་ཀ་དེ་བརྩི་འོང་དུས་སྐབས་ལ། གལ་སྲིད་300་ལས་བརྒལ་ཏེ་ཡོད་ན། ཚིག་དེ་ནང་ལ་ཚིག་ལྷག་ཡོད་པ་དེ་གཏན་འཁེལ་བྱས་ཆོག་པ་དང་། གལ་སྲིད་ནི། ཤོ་ལོ་ཀ་300་ལང་གི་མེད་ན་ཟེར་རེད་བ། ད་ཚིག་དེ་ཆད་ཡོད་པ་དེ་ནང་ནས་གང་ཞིག་ཆད་ཡོད་པ་དེ། ཨ་ནི་ང་ཚོ་ཤེས་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ནི་ལེགས་སྦྱར་གྱི་མ་ཕྱི་དུ་བསྡུ་ཡ་དང་། རེད་བ། དེ་འདྲས་བྱེད་དགོས་པ་རེད། ད་བྱེད་སྟངས་འདྲ་བོ་དེ་དགོས་པ་གཙོ་བོ་དེ་རེད། དེ་འདྲ་ཅིག་རེད། ད་ག་རེ་ཡོད་རེད་ཟེར་ན་ད་འདི་བམ་སྒྲུང་གི་བཤད་པ་འདྲ་པོ་དེ་འདྲ་ཞིག་འབྲི་བ་བྱེད། ད་འདི་འོག་དེ་ག་རེ་ཟེར་ན་ད་འགྱུར་ཕྱག་ཡིན་མིན་དོགས་གཅོད་ཡོད་རེད། ངས་དོགས་གཅོད་མར་ཀློག་དགོས་རེད་བ་ཨ་རེད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ད་འགྱུར་ཕྱག་ཡིན་དང་མ་ཡིན་སྐོར་ལ་དོགས་པ་ཡོད་རེད། ད་དང་པོ་ང་ཚོ་ཨ་ལས་དང་པོ་འགྱུར་ཕྱག་ཡིན་པའི་དབང་དུ་བྱས་ནས་འགྲེལ་པ་ཞིག་རྒྱག་པ་ཡིན་ན། ད་དེ་ག་རེ་དེ་འགྱུར་ཕྱག་དེ་དེ་ནང་རྒྱ་ཡིག་ནང་འདུག་མི་འདུག་མི་འདུག་ཡ། མི་འདུག་མི་འདུག་ཨེ། རྒྱ་ཡིག་ནང་ལ་མི་འདུག་རྒྱུ་ཡོད་མ་རེད་པས། ཡོད་མི་འདུག་ཡ། ཡ། ཡ་ད་འགྱུར་ཕྱག་དེ་ཡོད་རེད། ད་འགྱུར་ཕྱག་དེ་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་ད་བོད་ཡིག་དབང་དུ་བྱས་ན་ཤེས་རབ་སྙིང་པོའི་གཞུང་ཡོངས་རྫོགས་ནང་ལ་འགྱུར་ཕྱག་དེ་ཡོད་རེད། ལགས་སོ། འགྲིག་གི་འདུག་གས་མི་འདུག་ད་འགྱུར་ཕྱག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འདི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡས་དེ། ཁ་སང་ང་ཚོ་ཡི་གེ་མིང་ལ་གང་ལ་མིང་འགྲོ་སོང་ཨ། ལ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ཡ་ཅིག་ཡོད་རེད་བ། དེ་དང་འདི་གཉིས་ཚིག་གཅིག་པ་རེད་དེ། ཡིན་ན་ཡང་དོན་དག་གི་ནང་དོན་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད། རྦད་དེ་ལོགས་ཀ་ཆགས། འགྱུར་ཕྱག་ཡིན་ན་ཟེར་ཡི་ད། འདི། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོ་དེ། སྡེ་སྣོད་གསུམ་གྱི་ནང་ནས་ག་རེའི་ཁུལ་དུ་ཆགས་བསྡད་ཡོད་རེད་ཟེར་ན་མངོན་པའི་སྡེ་སྣོད་ཆགས་བསྡད་ཡོད་རེད། སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ཆགས་བསྡད་ཡོད་རེད། བསླབ་པ་ཤེས་རབ་ཀྱི་བསླབ་པ་དེ་གཙོ་བོ་བྱེད་མཁན་དེ་རེད། ང་ཚོ་སངས་རྒྱས་ཀྱི་གཞུང་ཡོངས་རྫོགས་ཚུར་བསྡུས་པ་ཡིན་ན་སྡེ་སྣོད་གསུམ་ནང་འདུས་དགོས་རེད་བ། སྡེ་སྣོད་གསུམ་ནང་འདུས་དགོས་རེད། ཆོས་ཀྱི་ཕུང་པོ་84000་དེ་གསུང་རབ་ཡན་ལག་12་ནང་ལ་འདུས་དགོས་རེད། གསུང་རབ་ཡན་ལག་12་དེ་ཡན་ལག་དགུ་ནང་ལ་འདུས་དགོས་རེད། ཡན་ལག་དགུ་པོ་དེ་སྡེ་སྣོད་གསུམ་ནང་ལ་འདུས་དགོས་རེད། ད་སྡེ་སྣོད་གསུམ་ནང་མ་འདུས་པའི་སངས་རྒྱས་ཀྱི་གསུང་རབ་རྐང་གཅིག་ཡོད་མ་རེད། ད་སྡེ་སྣོད་གསུམ་ནང་ལ་འདུས་དགོས་དུས་སྐབས་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་དཔེར་ན། གཞུང་དེ་མངོན་པའི་སྡེ་སྣོད་ཡིན་ན་བཀའ་བཅད་གཉིས་པའི་སྐབས་ལ་ཁྲིམས་ག་རེ་བཟོས་ཡོད་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ལ་ག་རེ་ཟེར་དགོས་རེད། འགྱུར་ཕྱག་མཛད་དགོས་རེད་ཟེར་ལོ་ཙཱ་བས། གཞུང་དེ་མདོ་སྡེའི་སྡེ་སྣོད་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འགྱུར་ཕྱག་མཛད་དགོས་རེད། གཞུང་དེ་འདུལ་བའི་སྡེ་སྣོད་ཡིན་ན། ཐམས་ཅད་མཁྱེན་པ་ལ་འགྱུར་ཕྱག་མཛད་དགོས་རེད་ཟེར་ཡ་དེ་ཁྲིམས་ཆགས་ཀྱང་ད། ད་དེ་ཁྲིམས་དེ་རེད་བ། དེ་ཁྲིམས་དེ་ག་རེ་ཡོད་རེད་ཟེར་ན། དེ་སྲིད་རིང་པོ་གཅིག་གི་བར་དུ་ཁྲིམས་དེ་ཞེ་པོ་ཅིག་ཡག་པོ་ཅིག་སྲུང་བཞག་ཟེར་ད། ཨ་ནི་དེ་སྲིད་གང་ཚོད་ཅིག་གི་རྗེས་ལ། ཁྲིམས་དེ་སྲུང་མི་འདུག་ག་རེ་ཟེར་ན་ད་ཁོ་ཁྲིམས་བཟོ་མཁན་གྱི་དཔེ་བོད་ཀྱི་རྒྱ་ནག་ལ་འགྱུར་བ་མང་པོ་ཕྱིན་པ་རེད་བ། ཁྲིམས་དེ་སྲུང་མི་འདུག་དེ་ནི་མར་མར་སླེབས་འོང་དུས་སྐབས་ལ་ལོ་ཙཱ་བ་ཁ་ཤས་ཀྱིས་སོ་སོའི་གང་འདོད་པའི་ལྷ་ལ་འགྱུར་ཕྱག་བྱེད་ཡ་དེ་འདྲ་འདུག་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་དེ་འདྲ་གསུངས་པ་རེད། ད་འོ་ན་འགྱུར་ཕྱག་དེ་གི་ཁྲིམས་དེ་སྲུང་ཡོང་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དཔེ་ཆ་དངོས་གཞི་ལ་ལྟ་མ་ཐུབ་པ་ཡིན་ན་ཡང་འགྱུར་ཕྱག་ཁོ་རང་གི་ཐོག་ནས་གཞུང་དེ་སྡེ་སྣོད་གསུམ་ག་རེ་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད་ད། འགྱུར་ཕྱག་རང་ལ་བལྟས་པ་ཡིན་ན། ཨོ་འདིའི་གཞུང་དེ་མདོ་མངོན་པའི་སྡེ་སྣོད་རེད་ཤག་ག་རེ་ཟེར་ན་འགྱུར་ཕྱག་དེ་འཇམ་དཔལ་ལ་འགྱུར་ཕྱག་མཛད་འདུག་འདིའི་གཞུང་དེ་འདུལ་བའི་སྡེ་སྣོད་རེད་ཤག་འགྱུར་ཕྱག་དེ་ཐམས་ཅད་མཁྱེན་པ་ལ་འགྱུར་ཕྱག་མཛད་འདུག་འདིའི་གཞུང་དེ་མདོ་སྡེའི་སྡེ་སྣོད་རེད་ཤག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འགྱུར་ཕྱག་མཛད་འདུག་ཟེར་འོང་དུས་འགྱུར་ཕྱག་རང་གི་ཐོག་ནས། སྡེ་སྣོད་གསུམ་པོ་ག་རེ་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་མཚོན་པའི་དོན་དག་ལ་ད་འགྱུར་ཕྱག་དེ་མཛད་པ་རེད། དེ་འདྲ་ཡིན་ཙང་ནི་འདི། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་འདི། གོང་གི་ང་ཚོ་འགྲེལ་བཤད་རྒྱག་ན་ཚིག་རེ་རེ་གི་འགྲེལ་བཤད་རྒྱག་པ་ཡིན་ན་ཡ་གི་གོང་མ་གི་ང་ཚོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ཡ་དེ་ཚིག་གཅིག་པ་རེད་དེ་དོན་དག་དཔེ་ལོགས་ཀ་ཆགས་འདུག་རེད། འདི་རྗེ་བཙུན་འཇམ་པའི་དབྱངས་ལ་འགྱུར་ཕྱག་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། འགྱུར་ཕྱག་ཡིན་གསུང་མཁན་དེ་ཚོ་གིས། དེ་ལ་འགྲེལ་བཤད་རྒྱག་སྟངས་ཁ་ཤས་ཤིག་ཡོད་རེད་འདི། སྤྱིར་བཏང་ཡང་འདིའི་འགྲེལ་བཤད་དེ་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། ཁོ་ག་རེ་ཟེར་དགོས་རེད། ཁ་སང་གོང་ནས་ཚད་ལྡན་ནས་ཡོད་པ་ནང་བཞིན་རེད་བ། ཚད་ལྡན་ནས་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཁོ། ཨ་ནི། ག་རེ་ཟེར་དགོས་རེད། ལམ་ཁྱེར་ཤེས་ཟེར་དགོས་རེད་བ། འབྲས་བུ་རྣམ་མཁྱེན་ཐོབ་པར་བྱེད་པའི་གི་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་འཆད་རྒྱུ་བྱེད་ཀྱི་རེད་གསུང་མཁན་གཅིག་ཡང་ཡོད་རེད། གསུང་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན་འདི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ། འཇམ་པའི་དབྱངས་ལ་ཆེད་བྱེད་དགོས་པ་རེད། བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི། ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཡིན་ན། ཨ་ནི། ད་ག་རེ་ཟེར་དགོས་རེད། དཔེ་དེ་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་ཟེར་རེད། ཤེས་རབ་ཀྱི་རང་གཟུགས་དེ་ལྷག་པའི་ལྷ་ལ་ཆགས་བསྡད་མཁན་དེ་ཆགས་བསྡད་ཡོད་རེད། དེ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། ཁོ་ལ་བཅོམ་ལྡན་འདས་མ་ཟེར་ནས་མིང་གིས་བཏགས་དགོས་ཡ་ག་རེ་རེད་ཟེར་ན་ཨ་ནི་ཁོ། འཇམ་དབྱངས་ལྟ་བུ་བྱས་ན་སངས་རྒྱས་ཐམས་ཅད་བསྐྱེད་པའི་གི་ད་ཡུམ་ལྟ་བུ་ཆགས་བསྡད་ཡོད་རེད་བ། དཔེར་ན་སངས་རྒྱས་ཀྱི་མདོ་ལ་མར་ལྟ་དུས་སྐབས་དེ་འདྲ་ཡོད་རེད་བ། སངས་རྒྱས་ཀྱི་མདོ་ལ་ལྟ་དུས་སྐབས་ལ། དཔེར་མདོ་གང་འདྲ་ཅིག་ཡིན་ན་ཡང་དེའི་ནང་ལ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་དང་འབྲེལ་བ་ཡོད་པའི་གི་ག་སོ་བརྗོད་བྱ་དང་གནད་འགག་དེ་གི་དེ། རྗེ་བཙུན་འཇམ་པའི་དབྱངས་དང་འབྲེལ་བ་ཡོད་རེད། སངས་རྒྱས་འཇམ་པའི་དབྱངས་ཀྱིས་སངས་རྒྱས་ལ་དྲིས་ནས་མར་གསུང་ཡག་འདྲ་བོ། འཇམ་པའི་དབྱངས་ཁོ་རང་གིས་བྱང་ཆུབ་སེམས་དཔའ་གཞན་དང་འབྲེལ་བ་བྱས་ནས་མར་གསུང་ཡག་འདྲ་བོ་དེ་འདྲ་ཅིག་རེད། ཁོ། འཇམ་པའི་དབྱངས་ཀྱི་རྗེས་སུ་ཕེབས་པའི་སངས་རྒྱས་ཡོངས་རྫོགས་ཀྱི་རྒྱུད་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དང་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་པའི་ཐོག་ནས་ཁོ་ས་ལམ་མཐར་ཕྱིན་ཡ་དེ། འཇམ་དབྱངས་དང་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་འཇམ་པའི་དབྱངས་དེ་ལ་བཅོམ་ལྡན་འདས་མ་ཟེར་དུས་སྐབས་ལ་དེ་འདྲའི་ཐ་སྙད་གོང་མའི་འགྲེལ་པ་དང་འདིའི་འགྲེལ་པ་དེ་མི་འདྲ་བ་ཅིག་ནི་དེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་ཡ་ག་རེ་ཟེར་ན་ཁོ་རང་ཅིག་ག་རེ་ཟེར་ཤེས་རབ་ཀྱི་རང་གཟུགས་ལྷག་པའི་ལྷ་ལ་གསལ་བསྡད་མཁན་ཅིག་ཡིན་ཙང་ནི་དེའི་ཆ་ནས་རེད་ཟེར་ཏེ་ད་འཇམ་དབྱངས་ལ་བསྟོད་ཕྱག་ཡིན་ན་ནི་འགྲེལ་པ་དེ་འདྲ་རྒྱག་དགོས་རེད། དེ་ག་རེ་རེད་ཟེར་ན་ད་ད་ལྟ་ཁྱོད་རང་ཚོ་འདི་ལ་རྒྱུས་མེད་དུས་སྐབས་ལ་བསམ་བློ་ག་རེ་བཏང་ཡོད་རེད་ཟེར་དུས་འགྱུར་ཕྱག་རེད་དྲན་ནས་བརྗོད་ཡོད་མ་རེད། ད་འདི་འགྱུར་ཕྱག་མ་རེད་གསུང་གོ། འགྱུར་ཕྱག་མ་རེད། ཤེས་རབ་སྙིང་པོ་ཁོ་རང་རང་གི་གཞུང་རེད། ཤེས་རབ་སྙིང་པོ་ཁོ་རང་རང་གི་གཞུང་ཡིན་པའི་འགྱུར་ཕྱག་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངས་ཁ་སང་ཁྱོད་ཚོར་ཞུས་ཡིན་པ། ཤེས་རབ་སྙིང་པོའི་འགྲེལ་པ་དེ་ལ་འགྲེལ་པ་དགུ་འདུག་བ། རྒྱ་གར་གྱི་འགྲེལ་པ། རྒྱ་འགྲེལ་དགུ་གི་ནང་ནས་དེ་ནས་པའི། སློབ་དཔོན་ཛྙཱ་ན་མི་ཏྲ་ཟེར་མཁན་དེ་གིས་མཛད་པའི་ཤེས་རབ་སྙིང་པོའི་འགྲེལ་པ་དེ་ཆེས་ཤིན་ཏུ་ལྗིད་པོ་ཡོད་རེད། དེ་རྒྱ་གར་མཁས་པའི་གསུང་རེད་ད། དེའི་ནང་ལ་ག་རེ་ཟེར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་འགྲེལ་པ་རྒྱག་ཡོད་རེད། རྒྱ་འགྲེལ་ཁོ་རང་ནང་ལ། གནའ་སྔ་མོ་རྒྱ་གར་ནས། གནའ་སྔ་མོ་རྒྱ་གར་ནས་ག་རེ་ཡོད་རེད་ཟེར་ན་རྒྱ་འགྲེལ་རང་གི་ནང་ལ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་འགྲེལ་པ་དེ་རྒྱག་འོང་དུས་སྐབས་ལ་དེ། ཤེས་རབ་སྙིང་པོ་ཁོ་རང་མདོ་གི་ཁྱད་ཆོས་རེད་འདུག་མ་གཏོགས་གཅིག་གི་འགྱུར་ཕྱག་རེད་མི་འདུག་གསུངས་པ་རེད་ད། འགྱུར་ཕྱག་ཡིན་ན་ཁ་སང་ཞུས་ད་གིན་ཞུས་པ་ནང་བཞིན་བོད་པའི་གསུང་སྒྱུར་རེད་བ། བོད་པའི་གསུང་སྒྱུར་ཡིན་དུས་སྐབས་ལ་བོད་པའི་གསུང་སྒྱུར་དེ་ལ་རྒྱ་གར་མཁས་པ་གཅིག་གིས་འགྲེལ་བཤད་རྒྱག་གི་མ་རེད། སྔོན་ལ་རེད་བ། བོད་སྐད་ལ་ཚིག་བསྒྱུར་བྱ་རྒྱུ་ཅིག་རྒྱ་གར་མཁས་པ་གཅིག་གིས་འགྲེལ་བཤད་རྒྱག་གི་མ་རེད། དེ་འདྲ་ཡིན་ཙང་ནི་འདི་འགྱུར་ཕྱག་རེད་མི་འདུག་ད་འགྱུར་ཕྱག་ཡིན་ཟེར་མཁན་ཡོད་རེད། དེའི་དབང་དུ་བྱས་ན་འགྲེལ་བཤད་དེ་རེད་མ་གཏོགས། དངོས་གནས་བྱས་ན་འགྱུར་ཕྱག་རེད་མི་འདུག་འགྱུར་ཕྱག་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་གྱི་དེ་ནི་ཤེས་རབ་སྙིང་པོའི་འགྲེལ་པ་ནང་ལ། དེ་ཡང་ཛྙཱ་ན་མི་ཏྲ་ཟེར་དེ་སྔོན་མ་ཕེབས་པའི་སྔོན་མ་སྔོན་མ་ཕེབས་པའི་རྒྱ་གར་མཁས་པ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཤེས་རབ་སྙིང་པོའི་འགྲེལ་པ་ནང་ལ་འདིའི་ཚིག་དེ་གི་འགྲེལ་པ་ཡོད་དུས་སྐབས་ལ་འགྱུར་ཕྱག་ཡིན་ན་འགྲེལ་པ་རྒྱག་དུས་ཁྱོན་ནས་ཡོད་མ་རེད། མེད་ཡ་ག་རེ་ཟེར་ན་འགྱུར་ཕྱག་དེ་བཀའ་ཆེན་གཉིས་པའི་སྐབས་སུ་གསུང་རྒྱུ་རེད་བ། ཕྱི་ལོ་བརྒྱ་ཕྲག་ཨ་ནི་ག་རེ་ཟེར་དགུ་པ། བརྒྱད་པའི་མཇུག་དགུ་པ་དེ་ག་གསུང་རྒྱུ་རེད་བ། དེ་འདྲ་ཡིན་དུས་སྐབས་ལ་འགྱུར་ཕྱག་ཡིན་དུས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་འགྱུར་ཕྱག་མ་རེད་ཟེར། ད་རྗེས་མ་ཤེས་རབ་སྙིང་པོའི་གཞུང་ལྗིད་པོ་ཡིན་ན་འདི་དགོས་རེད། འདི་ཤེས་རབ་སྙིང་པོའི་གི་ཁྱད་ཆོས་རེད་མ་གཏོགས་འགྱུར་ཕྱག་མ་རེད། ཨོ། དེ་གཅིག་བྱས། ད་གལ་སྲིད་ཁྱད་ཆོས་ད་དེ་འདྲ་བྱེད་དུས་སྐབས་ལ་ང་ཚོ་ད་ལྟ་ཨ་ནི་ཚུར་བསྒྱུར་དུས་སྐབས་ལ་འདི་འདྲ་རེད་བ་ད། གལ་སྲིད་ཨ་ནི་ག་རེ་ཟེར་དགོས་རེད། ལོ་ཙཱ་བའི་འགྱུར་ཕྱག་ཡིན་ན། ཁོ་མ་བསྒྱུར་བ་ཡིན་ན་ཡང་ཤེས་རབ་སྙིང་པོ་ཆད་པའི་རྐྱེན་གང་མི་འདུག་ཁོ་བོད་པའི་རྣལ་འབྱོར་བ། ཁོ་འགྱུར་བ་དེ་འགྱུར་མཁན་གྱི་གང་ཟག་དེ་གི་རྣལ་འབྱོར་བ། ད་ཁོ་ཤེས་རབ་སྙིང་པོ་ཁོ་རང་རང་གི་ཁྱད་ཆོས་ཡིན་ན་དེ་མ་བསྒྱུར་ན་འགྲིག་གི་མི་འདུག་ཨ་ད། རེད། དེ་མ་བསྒྱུར་ན་ཁོ་ཁྱད་ཆོས་ཆ་ཚང་བ་ཆགས་ཀྱི་མ་རེད་བ། ད་དེ་འདྲ་ཡིན་ཙང་ནི་དེ་ཤེས་རབ་སྙིང་པོའི་ཁྱད་ཆོས་ཡོད་ཆགས་བསྡད་ཡོད་རེད། དེ་ཤེས་རབ་སྙིང་པོའི་མདོ་སྡེ་ཡིན་རེད་ད། ད་ཤེས་རབ་སྙིང་པོའི་མདོ་སྡེ་ཡི་དེའི་འགྲེལ་པ་དེ་ཁ་སང་གོང་དུ་ང་ཚོ་ཚད་ལྡན་གྱི་འགྲེལ་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་བ། དེ་ཟེར་ཡ་དེ་གི་འགྲེལ་པ་ཆེ། ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྐབས་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་རྒྱས་བཤད་དང་རྒྱས་བྱ་རྒྱས་བྱ་ལ་གཉིས་ཡོད་པ་དེ་ཡོངས་སུ་རྫོགས་པ་དེ་ཤེས་རབ་སྙིང་པོའི་རྒྱས་བཤད་གཏོགས་ཆགས་བསྡད་ཡོད་རེད་བ། དེ་ཟེར་དུས་ཁྱད་ཆོས་དང་མདོ་སྡེ་གཉིས་ཀ་ཆགས་བསྡད་ཡོད་དེ་ཤེས་རབ་སྙིང་པོ་ཁོ་རང་རང་གི་ཁྱད་ཆོས་རེད་འདུག་ཟེར་ནས་དེ་འདྲས་ད་མཁས་པ་མང་པོས་དེ་འདྲས་གསུང་གི་ཡོད་རེད། དེ་ཕལ་ཆེར་ངས་ང་རང་གིས་བྱས་པ་ཡིན་ན་དེ་བདེན་པ་རེད་གསུང་གི་འདུག་དེའི་ཆེད། ད་དེ་ཐུར་ཅིག་བཞག་ན། དེ་ནས་ག་རེ་ཟེར་རེད། ད་ང་ཚོ་ད་ག་ཟེ་ཕྱིན་འགྲིག་གི་མེད་འགྲོ་ད། རེད་བ། ད་གླེང་གཞི་དེ་ཡིན་ད། ད་གླེང་གཞི་ཡིན་ད་གླེང་གཞི། ད་གླེང་གཞི་དེ་ལ་ག་རེ་ཡོད་རེད་ཟེར་ན་གླེང་གཞི་ཐུན་མོང་བ་གཅིག་དང་གླེང་གཞི་ཐུན་མོང་མ་ཡིན་པ་གཅིག་གཉིས་ཡོད་རེད་དང་པོ། ཅིག་ད། ད་དང་པོ་ང་ཚོ་གླེང་གཞི་ཐུན་མོང་བ་དེ་དང་པོ་ང་ཚོ་གཅིག་སྐྱོར་གི་ཡིན་ད། འདི་སྐད་བདག་གིས་ཐོས་པ། དེ་ཅི་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ། དེ་གླེང་གཞི་ཐུན་མོང་བ་དེ་བྱས། ད་ཐུན་མོང་མ་ཡིན་པ་དེ་ག་རེ་ཆགས་དགོས་རེད་ཟེར་ན། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ་ཟེར་ཡ་དེ་གླེང་གཞི་ཐུན་མོང་མ་ཡིན་པ་དེ་ཆགས་བསྡད་ཡོད་རེད། ད་ག་རེ་བྱས་ནས་དང་པོ། འདི་སྐད་བདག་གིས་ཐོས་པ། དེ་ཅི་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ། དེ་གླེང་གཞི་ཐུན་མོང་བ་ཡིན་ད་ག་རེ་རེད་ཟེར་ན། དེ་གླེང་གཞི་དེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ་གསུངས་པའི་མདོ་ཡོངས་རྫོགས་ཀྱི་གླེང་གཞི་གཅིག་པ་རེད། ཤེས་རབ་སྙིང་པོ་གཅིག་པ་མ་རེད་ད། ཤེར་ཕྱིན་གྱི་མདོ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་བྱ་རྒོད་ཕུང་པོའི་རི་ལ་བཀའ་དེ་དུས་ཙམ་པ་གསུངས་བཞག་རྒྱུ་གི་མདོ་ཡོངས་རྫོགས་ཀྱི་གླེང་གཞི་དེ་གཅིག་གཅིག་ཡོད་རེད། འདི་ཤེས་རབ་སྙིང་པོའི་མགོ་ལ་ཡང་ཡོད་རེད། འབུམ་གྱི་མགོ་ལ་ཡོད་རེད། བརྒྱད་སྟོང་གི་མགོ་ལ་ཡོད་རེད། ཉི་ཁྲི་གི་མགོ་ལ་ཡོད་རེད། ཤེས་རབ་ག་སོགས་དེ་བྱ་རྒོད་ཕུང་པོའི་རི་ལ་གསུངས་བཞག་འཇོག་གི་བཀའ་དེ་དུས་ཙམ་པ་གསུངས་བཞག་འཇོག་གི་ཟེར། མདོ་འདྲ་མི་འདྲ་མང་པོ་ཡོད་རེད། ཚང་མའི་གི་གླེང་གཞི་དེ་གཅིག་པ་ཡིན་ཙང་ནི། དེ་ནི་འདི་དང་མདོ་གཞན་པའི་གླེང་གཞི་གཅིག་པ་ཡིན་ཙང་ནི་འདི་གླེང་གཞི་དེ་གླེང་གཞི་ཐུན་མོང་བ་ཟེར་དགོས་པ་རེད་ཟེར། དེ་ཡིན་དུས་ད་བྱ་རྒོད་ཕུང་པོའི་རི་ལ་གསུངས་བཞག་འཇོག་གི་ཤེར་ཕྱིན་གྱི་མདོ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ཡོངས་རྫོགས་ཀྱི་གླེང་གཞི་དེ་གཅིག་པ་ཡིན་དུས་ག་ལ། དེ་ནི་གླེང་གཞི་ཐུན་མོང་བ་ཟེར་ནས་ཐུན་མོང་ཟེར་ནས་གཉིས་འདོད་དགོས་ར། གཉིས་སུ་འདོད་དགོས་ར། རེད། ཤེས་རབ་སྙིང་པོའི་གླེང་གཞི་དང་འབུམ་གྱི་གླེང་གཞི་གཅིག་པ་རེད། ཤེས་རབ་སྙིང་པོའི་གླེང་གཞི་དང་བརྒྱད་སྟོང་གི་གླེང་གཞི་གཅིག་པ་རེད། ཤེས་རབ་སྙིང་པོའི་གླེང་གཞི་མདོ་དེ་ག་སོགས་དེ། བརྒྱད་སྟོང་གི་གླེང་གཞི་གཅིག་པ་རེད། ཐུན་མོང་ཟེར་དུས་ག་ལ་ཁོ། འདི་སུ་དང་ཐུན་མོང་རེད་ཟེར་དུས་ཁ་ཤས་ཤིག་ཏུ་འདོད་དགོས་ར། འོ་དེ་འདྲ་ཅིག་དེ་གཅིག་པ་ཆགས་བསྡད་ཡོད་ཙང་ཁོ་ལ་གླེང་གཞི་ཐུན་མོང་བ་ཟེར་དགོས། ད་དེ་འོག་གི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ་ཟེར་ཡ་དེ། དེའི་གླེང་གཞི་དེ། ད་ཤེས་རབ་སྙིང་པོ་གཅིག་པུ་ལ་ཡོད་རེད་མ་གཏོགས་གཅིག་གིས་ཟེར་རེད། མདོ་གཞན་པ་སུ་གཅིག་ལ་ཡོད་མ་རེད་ཟེར་དེ། དེའི་གླེང་གཞི་དེ། འོ་ཡ། ད་དེ་རེད་སོང་ཨ། ད་འོ་ན་དང་པོ་ངེད་ལ་གླེང་གཞི་གི་དོན་དག་མ་ཤེས་པའི་སྔ་རོལ་དེ་ལ། དོན་མ་ཤེས་པའི་སྔ་རོལ་ཟེར་ལ། མདོ་ཡི་གླེང་གཞི་ཟེར་ན་ག་རེ་ཟེར་དགོས་པ་རེད། མདོ་ཡི་གླེང་གཞི་ཟེར་ན་ག་རེ་ཟེར་དགོས་པ་རེད་ཟེར་དེ། ཨང་དེ་རེད། ད་གླེང་གཞི་ཟེར་ཡག་གི་དོན་དག་དེ་ག་རེ་ཟེར་ན། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་ལ་སོང་ན་ང་ཚོ་དཔེ་ཤེས་རབ་སྙིང་པོ་ལ་བཞག་རོགས། ད་ལྟ་ཤེས་རབ་སྙིང་པོ་གི་ཤེས་དགོས་རོགས། ཤེས་རབ་སྙིང་པོ་ལྟ་བུ་ཅིག་ལ་སོང་ན་ད་འདི་ག་ལ། གླེང་གཞི་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཁོ། མདོ་དངོས་གཞི་མ་གསུངས་པའི་སྔ་རོལ་དེ་ལ། མདོ་དངོས་གཞི་མ་གསུངས་པའི་སྔ་རོལ་དེ་ལ། དངོས་གཞི་མ་གསུངས་པའི་སྔ་རོལ་དེ་ལ་སྔོན་འགྲོ་བྱེད་ཡོད་རེད་བ། སྔོན་འགྲོ་གི་སྐད་ཆ་དེ་ལ་གླེང་གཞི་ཟེར་དགོས་པ་རེད། མདོ་དངོས་གཞི་མ་བཤད་པའི་སྔ་རོལ། མདོ་དོན་དངོས་གཞི་མ་བཤད་པའི་སྔ་རོལ་དེ་ལ་སྔོན་འགྲོ་གི་རིམ་པ་དེ་ལ་གླེང་གཞི་ཟེར་དགོས་པ་རེད། ད་དེ་གླེང་གཞི་དེ་གང་འདྲ་ཅིག་དགོས་རེད་ཟེར་དུས་ག་ལ། ཡང་མིན་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཅིག་དགོས་ཀྱི་རེད། ཡང་མིན་ན་སངས་རྒྱས་ཀྱིས་རྗེས་སུ་གནང་བ་ཅིག་དགོས་ཀྱི་རེད། ཡང་མིན་ན་སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ། གླེང་གཞི་གང་ཡིན་ཐམས་ཅད་དེ་སངས་རྒྱས་ཀྱི་གསུང་ཡིན་དགོས་རེད། སངས་རྒྱས་ཀྱི་ཞལ་ནས་གསུངས་པ་ཡིན་པའི་ངེས་པ་ཡོད་མ་རེད་དེ། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་དང་། དེ་འདྲའི་གོ་རིམ་ཅིག་དགོས་རེད་མ་གཏོགས། དེའི་སྔོན་འགྲོ་ལ་ཡོད་པའི་སྐད་ཆ་གཞན་པ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་བཀའ་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་དེ་འདྲ་མ་ཡིན་ན་སྔོན་ལ་སྐད་ཆ་ག་རེ་ཚོ་རེ་ག་རེ་ཡོད་ན་དེ་གླེང་གཞི་ཁུལ་དུ་འགྲོ་དགོས་པ་མ་རེད། འོ་དེ་རེད་དེ། ད་འོ་ན། འདི་སྐད་བདག་གིས་ཐོས་པ་དེའི་ཕྱིར་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ། དེ་སུ་གསུངས་རེད་ད། སུ་གི་ཞལ་ནས་བསྟན་པ་རེད་ཟེར་དེ། ཤེས་རབ་སྙིང་པོའི་མདོ་ཚུལ་སྡུག་བསྔལ་ཅིག་ཡོད་རེད་བ། སྡུག་བསྔལ་དེ། མཁས་པ་མང་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་ཀུན་དགའ་བོ་ཡིས་གསུངས་ཡོད་རེད་བ། ཀུན་དགའ་བོ། དཔེར་ན་ཆ་བཞག་ན་ང་ཚོ་ཚང་མས་རྒྱུས་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ། ད་ལྟ་སློབ་དཔོན་སེང་གེ་བཟང་པོ། ད་ལྟ་གཏེར་ཆེན་མངོན་པར་རྟོགས་པ་རྒྱན་གྱི་འགྲེལ་པ་བྲིས་མཁན་འགྲེལ་པ་གལ་སྲིད་བྲིས་མཁན་གྱི་སློབ་དཔོན་སེང་གེ་བཟང་པོ་ལྟ་བུ་ཅིག་གིས་ཡིན་ན། ཀུན་དགའ་བོ་ཡིས་གསུངས་ཡོད་རེད་བ། དེ་མ་ཡིན་པའི་གི་ད་མཁས་པ་མང་པོས་ཀྱིས་ཀུན་དགའ་བོའི་ཚུལ་བདུན་ཅུ་རེད་གསུངས་ཡོད་རེད། གལ་སྲིད་ཀུན་དགའ་བོའི་བདུན་ཅུ་ཡིན་ན་ན། ཨ་ནི་འདི་སྐད་བདག་གིས་ཐོས་པ་དེའི་ཕྱིར་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ་ཟེར་ནས། མར་ལབ་མཁན་དེ་ཁ་ནས་ལབ་མཁན་དེ་སུ་རེད་ཟེར་ན་ཀུན་དགའ་བོ་ཆགས་ཡོད་རེད། གསུང་ངན་ངག་ནས་འདོན་མཁན་དེ་ཀུན་དགའ་བོ་ཆགས་ཡོད་རེད། ཡང་རིགས་འགའ་ཞིག་གིས་དཔེར་ན་ཆ་བཞག་ན་ང་ཚོ། ད་སྐད་གྲགས་ཆེ་བའི་རྒྱ་གར་གྱི་སློབ་དཔོན་ལྟ་བུ་ཅིག་སློབ་དཔོན་ལེགས་ལྡན་ལྟ་བུ། ཨ་ནི་བོད་ཀྱི་མཁས་པ་ཅིག་ན་ཇོ་ནང་ཏཱ་ར་ནཱ་ཐ་ལྟ་བུ། ཁོང་ཚོ་གི་ལེགས་བཤད་ནང་ལ་ག་རེ་ཡོད་རེད་ཟེར་ན་ཤེས་རབ་སྙིང་པོ་སྡུག་བསྔལ་དེ་སུ་རེད་ཟེར་ན་ཕྱག་ན་རྡོ་རྗེ་ཡིས་གསུངས་ར། གལ་སྲིད་ཕྱག་ན་རྡོ་རྗེ་ཡིན་ན་འདི་སྐད་བདག་གིས་ཐོས་པ་དེའི་ཕྱིར་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར་དེ་སྐད་ཆ་དེ་སྡུག་བསྔལ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ཕྱག་རྡོར་ངག་རེད་ཡོད་རེད་ཟེར། ངག་དངོས་གནས་དེ། ཡིན་ན་ད་དེ་རྗེས་སུ་གནང་བའི་བཀའ་ཡིན་ཙང་ནི། རྗེས་སུ་གནང་བའི་བཀའ་ཡིན་ཙང་ནི། ཁོ། ངག་དེ་ངག་ནས་འདོན་མཁན་དེ་ཀུན་དགའ་བོ་ཡིན་ན་འདྲ་ཕྱག་རྡོར་ཡིན་ན་འདྲ་ཡིན་ན་ཡང་གསུང་དེ་སངས་རྒྱས་ཀྱི་རྗེས་སུ་གནང་བའི་བཀའ་ཆགས་འགྲོ་གི་རེད་བ། བྱས་ཙང་། གླེང་གཞི་དེ་རེད་བ། མདོ་ཡི་གླེང་གཞི་ཅིག་ཡོད་རེད་བ་ཅིག་འདྲ། མདོ་ཡི་གླེང་གཞི་དེ། མདོ་ཁོ་རང་གི། མ་རེད་གཞུང་དེ་གི་གླེང་གཞི་དེ་གཞུང་ཁོ་རང་གི་ཁུ་ཐུག་བཞག་དེ་མདོ་ལ་མ་གཏོགས་གཏེར་ཆོས་ལ་ཁྱོན་ནས་ཡོད་མ་རེད། ཡོད་མ་རེད། དཔེར་ན་གཏེར་ཆོས་ལ་གླེང་གཞི་འདུག་བ། གླེང་གཞི་ཡོད་རེད་ཟེར་དུས་སྐབས་ལ་རྒྱ་གར་གྱི་གཏེར་ཆོས་དེ་ཚོ་དང་གླེང་གཞི་ཡོད་མ་རེད། གླེང་གཞི་ཡོད་མ་རེད། ད་ང་ཚོ་བོད་པའི་གི་བྲིས་བཞག་རྒྱུ་གི་གཏེར་ཆོས་དེ་ཚོ་ལ་གླེང་གཞི་འདུག་བ། དཔེར་ན་རྒྱ་ཡིག་ནང་ལ་ཡོད་ཀྱི་རེད་བ། དཔེར་ན་སོ་སོ་གི་དཔེ་ཆ་ཞིག་བརྩམས་ནས་ཨ་ནི་མི་སྐད་གྲགས་ཆེན་པོ་ཅིག་ལ་གླེང་གཞི་བྲི་རོགས་ཅིག་ཟེར་ཡ་ཅིག་ཡོད་རེད་བ། དེ་གླེང་གཞི་རེད། ཡིན་ན་ཡང་དེ་ཁོ་མི་བྲི་མཁན་དེ་གི་སྐད་ཆ་དེ་རེད་གི་མ་རེད་བ། ཁོ་ཚན་པ་ལོགས་ཀ་ཅིག་ནས་བཞག་འདུག་བ། ཡིན་ན་སངས་རྒྱས་ཀྱི་མདོ་འདྲ་པོ་ཅིག་ཡིན་ན། གླེང་གཞི་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་རྗེས་སུ་གནང་བའི་བཀའ་ཆགས་འགྲོ་གི་ཡོད་པ་ཡིན་ཙང་ནི་མདོ་རང་ཆགས་འགྲོ་རེད་ད། མ་གཏོགས། རྒྱ་གར་གྱི་ལེགས་བཤད་ཀྱི་ནང་ལ་བྱས་ན་རྒྱ་གར་གྱི་པཎ་གྲུབ་སྤྱི་ཏི་དང་རྒྱན་དྲུག་མཆོག་གཉིས་ཀྱི་ལེགས་བཤད་ནང་ལ་བྱས་ན་གླེང་གཞི་ཡོད་མ་རེད་ལ། དཔེ་ཆ་བྲིས་དུས་སྐབས་ལ་ཨ་ནི་གཞན་པ་ཅིག་ལ་བལྟས་པ་ཅིག་བྲི་རོགས་ཅིག་ཟེར་ལབ་དགོས་ཡོད་མ་རེད་ད། དངོས་གཞི་དེར་ལྟ་དགོས་རེད་བ། འོ་དེ་འདྲའི་འདྲ་པོ་ཅིག་རེད། ངས་དཔེ་ཆ་དང་པོ་བྲིས་དུས་སྐབས་ལ་མི་གཞན་པ་ཅིག་ལ་ག་རེ་ཟེར་བ་གླེང་གཞི་བྲི་རོགས་ཅིག་ཟེར་ཡིན་མ་མཁས་པ་ཆེན་པོ་ཅིག་ལ། ཡིན་ན་ཡང་གཉིས་པ་མན་ཆད་ལ་གླེང་བཞག་ཡིན་ད། གཉིས་པ་ཁས་མི་འདུག་དྲན་སོང་། ག་རེ་ཟེར་ན་ཁོ་དཔེ་ཆ་དེ་ཡག་པོ་ཡིན་མིན་དེ་དངོས་གཞི་གི་ཐོག་ནས་ཧ་གོ་གི་ར་ད། སྔོན་ལ་ག་རེ་ཟེར་བལྟས་པ་མ་བྱས་ན་ཡང་། ཨ་ནི་དཔེ་ཆ་དོན་དག་གཅིག་པུ་མེད་ན་སྔོན་ལ་བལྟས་པ་ལུ་བ་ཁུ་བྱས་ན་ཡང་དེ་ཕན་གི་མི་འདུག་ད་གླེང་གཞི་ཐུན་མོང་བ་ཞིག་འདུག་བ། ད་གླེང་གཞི་ཐུན་མོང་བ་དེ་ དཔེ་གོ་བདེ་པོ་རེད། ཁྱོད་རང་ཚོ་ཐུགས་ལྷོད་པོ་བྱས་ནས་འདི་གོ་བདེ་པོ་ཞིག་རེད། ད་གོ་མ་ཐུབ་ཀྱི་ཡོད་མ་རེད། གླེང་གཞི་ཐུན་མོང་བ་འདི་ལ་ག་རེ་ཡོད་ཟེར་ན་དོན་ཚན་བཞི་ཡོད་རེད། དོན་ཚན་བཞི་པོ་དེ་ག་རེ་བཞག་དགོས་རེད་ཟེར་ན། ཕུན་ཚོགས་བཞི་ལྡན་ཟེར། ད་དེ་ལ་ཕུན་ཚོགས་བཞི་ལྡན། ལགས་སོ། ཕུན་ཚོགས་བཞི་ལྡན་དེ་ག་རེ་བཞག་དགོས་ཟེར་ན། དུས་ཕུན་སུམ་ཚོགས་པ་གཅིག་བྱས། སྟོན་པ་ཕུན་སུམ་ཚོགས་པ། སྟོན་པ། སྟོན་པ་པོ་ཕུན་སུམ་ཚོགས་པ། ལགས་སོ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ལགས་སོ། ད་འདི་སྐད། ད་ང་ཚོ་ཚིག་དེ་བགོ་བཤའ་བཏང་དགོས་རེད་བ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་ཞིག་འདུག་བ། དེ་དུས་ཕུན་སུམ་ཚོགས་པ་བསྟན་དགོས་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་གི་དུས་ཕུན་སུམ་ཚོགས་པ་བསྟན་དགོས་རེད། བཅོམ་ལྡན་འདས་ཟེར་ཡ་དེ་གི་སྟོན་པ་ཕུན་སུམ་ཚོགས་པ་དེ་བསྟན་དགོས་རེད། སྟོན་པ་པོ་ཕུན་སུམ་ཚོགས་པ་དེ་བསྟན་དགོས་རེད། རྒྱལ་པོའི་བཀའ་བྱ་རྒོད་ཕུང་པོའི་རི་ལ་ཟེར་དེ་གནས་ཕུན་སུམ་ཚོགས་པ་དེ་རེད། གནས་ཡོད་རེད་བ། གསུང་ས་གི་ས་ཆ་དེ་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཟེར་ཡ་དེ་འཁོར་ཕུན་སུམ་ཚོགས་པ་དེ་རེད། ཨོ་དེ་རེད་སོང་། ད་དང་པོ་དེ་ཡིན་ད། ཚིག་དང་པོ་དེ། དང་པོ་དེ་འདྲ་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཐུབ་པ་སངས་རྒྱས་བཅོམ་ལྡན་ད། བྱ་རྒོད་ཕུང་པོའི་རི་ལ་རེད་བ། བྱ་རྒོད་ཕུང་པོའི་རི་ལ། དེ་ནས་སངས་རྒྱས་མཉམ་པར་བཞག་པའི་གི་ངོ་ནས། ད་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཀྱི་དྲི་བ་དྲིས་ལན་བྱེད་ཡ་དེ། སྔས་མ་ནས་བྱས་ཚར་རེད། སྔས་མ་ནས་བྱས་ཚར་བ། ད་སྔས་མ་ནས་བྱས་བཞག་རྒྱུ་གི་དྲི་བ་དྲིས་ལན་གང་འདྲ་ཅིག་བྱས་པ་ཡིན་ན་ཚིག་དང་དོན་གཅིག་ཀྱང་མ་ཆད་པ་དེ་ཤེས་སུ། ད་འདི་བཀའ་བསྡུར་བྱེད་མཁན་དེ་ཀུན་དགའ་བོ་ཡིན་པ་ཡིན་ན། ད་ཀུན་དགའ་བོ་གི་ཡོངས་རྫོགས་བསྐྱར་དུ་སྔས་མ། ཨ་ནི་དཔེ་ད་སངས་རྒྱས་དཔེ་ད་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེའི་གི་འོག་ལ། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་ཕར་ཚུར་མཛད་ཡག་གི་ཚིག་གཅིག་ཀྱང་ཆད་ལྷག་མེད་པ། ཚིག་གཅིག་ཀྱང་ཆད་ལྷག་མེད་པ། ཀུན་དགའ་བོ་རང་ཉིད་ཀྱིས་མཐིལ་ཡོད་པ་ཡིན་ཙང་ནི་དེ་ཤེས་སོ། དེ་ཤེས་སུ་ཡོངས་རྫོགས་ཀུན་དགའ་བོ་གིས་བསྐྱར་དུ་བཀའ་བསྡུར་བྱས་པ་ཨ་རེད། བཀའ་བསྡུར་བྱེད་དུས་སྐབས་ལ་ད་ལྟ་ང་ཚོ་འདི་དུས་ཚོད་དེ་ཀུན་དགའ་བོ་གིས་བཀའ་བསྡུར་བྱེད་ཡག་དེ་བྱ་རྒོད་ཕུང་པོའི་རི་མ་རེད་ད་ཟེར། དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་བྱེད་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་རྒོད་ཕུང་པོའི་རི་ཆགས་བསྡད་ཡོད་རེད། བྱ་རྒོད་ཕུང་པོའི་རི་ལ་བཀའ་བསྡུར་དེ་ལྟ་བུ་ཅིག་བྱས་པའི་གི་ཚིག་གཅིག་ཀྱང་མ་ལྷག་པ་བྱས་ནས་ཀུན་དགའ་བོས་ཤེས་སུ་བསྐྱར་དུ་སྐྱོར་བ་དང་བསྒྲིགས་པ་ཡིན་ཙང་ནི་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་བཀའ་བསྡུ་ཟེར་དགོས་རེད་བ། དེ་ཟེར་དུས་སྐབས་ལ་བྱས་ཙང་ང་ཚོ། དེ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་གི་འདི་སྐད་ཟེར་དུས་སྐབས་ལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་སྐབས་ལ་འདི་སྐད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ངས་སྔས་མ་བྱ་རྒོད་ཕུང་པོའི་རི་ལ་སངས་རྒྱས་དབུས་ལ་བཞུགས་པའི་ཐོག་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱེད་དུས་སྐབས་ལ་ངས་འདུག་སེ་འདི་འདྲས་འདུག་བྱས་ནས་ངས་གོ་སོང་ཟེར་གོ་ར། འདི་འདྲས་བྱས་ནས། ད་བདག་ཟེར་ཡ་གི་བདག་དེ་ག་རེ་བཞག་དགོས་རེད་ཟེར་ན་བཀའ་བསྡུ་བྱེད་མཁན་དེ་ཀུན་དགའ་བོ་ཡིན་ན་ཀུན་དགའ་བོ་ལ་བཞག་དགོས་རེད། ཤར་རྡོར་ཡིན་ན་ཤར་རྡོར་ལ་བཞག་དགོས་རེད། དེ་ཟེར་དུས་སྐབས་ལ་ད་བཀའ་དེ་དུས་ཙམ་པ་སངས་རྒྱས་ཀྱི་མདོ་ཡོངས་སུ་རྫོགས་པ་དེ། གདུལ་བྱ་རྣམས་ཀྱིས་དཔེ་དེ་གཅིག་ནས་གཅིག་ཏུ་བརྒྱུད་ནས་མར་སྐྱོར་ཏེ་རྩིས་བྱས་པ་མ་གཏོགས། ཨ་ནི། ད་ལྟ་ང་ཚོ་བཀའ་འགྱུར་ཟེར་ཡ་གི་དེ་ནི་སངས་རྒྱས་ཀྱི་གསུང་དེ། གླེགས་བམ་ལ་བཀོད་ཡ་ཅིག་ཡོད་རེད་བ། གླེགས་བམ་ལ་བཀོད་ཡ་དེ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ལོ་110་ཙམ་ལ་མ་དེ་ཙམ་མ་གཏོགས་བྱུང་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་དེ། ཚིག་གཅིག་ཀྱང་ཆད་ལྷག་མེད་པ་བྱས་ནས་ཁོ་སྒྲ་ཆེན་པོ་མང་པོ་གི་དེའི་འོག་ལ་མར་རྩིས་སྤྲད། ཡང་དེའི་འོག་མ་དེ་ཚོ་གི་ཚིག་གཅིག་ཀྱང་ཆད་ལྷག་མེད་པ་བྱས་ནས་སྐྱོར་ནས་དེའི་འོག་མ་ལ་རྩིས་སྤྲད་འདུག་ཟེར་ནས་ཡོང་གི་རེད། ད་དེའི་རྗེས་ཁོས་དེ་ལ་དེ་ནས་དཔེ་རིག་པ་མར་སྟུག་པོ་ཆགས་ནས་བརྗེད་འགྲོ་སྐྱོར་མི་ཐུབ་དེ་ག་ལ་དེ་ནས་ད་ཡིག་ཐོག་ལ་བཀོད་ཡག་འཆར་གཞི་བཏིང་པ་རེད་བ། ཡིག་ཐོག་ལ་བཀོད་ཡག་གི་འཆར་གཞི་བཏིང་ཡག་དེ་ཕལ་ཆེར་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་110་ཙམ་གྱི་རྗེས་ལ་མ་གཏོགས་ཅིག་ཡིག་ཐོག་ལ་བཀོད་ཡོད་མ་རེད། དེ་འདྲ་ཡིན་ཙང་། ཨོ་དེ་རེད། ད་ལྟ་ང་ཚོ་དེ་བཀའ་འགྱུར་ལུང་གནང་གི་འདུག་བ། འདི་རེད། འགྲེལ་བཤད་མེད་པའི་དུས་ནས་ལུང་གནང་བ་དེ་དེ་གི་རྒྱུན་དེ་དེ་སོང་རྒྱུ་དེ་རེད། བྱས་ཙང་ད་དེ་དང་པོ་དེ་རེད་སོང་ཨ། ད་འདི་སྐད་ཟེར་ཡ་དེ་ད་ཚིག་རེ་རེ་འགྲེལ་བ་རྒྱག་དགོས་རེད་བ། འདི་སྐད་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན་འོག་ནས་འཆད་དེ་གི་ཤེས་རབ་སྙིང་པོ་དེ་ངས་འདི་འདྲ་བྱས་ནས་བྱ་རྒོད་ཕུང་པོའི་རི་ལ་ཐོས་སོང་ཟེར་དགོས་རེད་བ། འདི་སྐད་ཟེར་ཡ་དེ། བདག་ཟེར་དེ་སྐབས་ལ་ད་བཀའ་བསྡུ་མཛད་པ་པོ་དེ་གལ་སྲིད་ཀུན་དགའ་བོ་ཡིན་ན་ཀུན་དགའ་བོ་ཡིན་ད། ཕྱག་ན་རྡོ་རྗེ་ཡིན་ན་ཕྱག་རྡོར་བྱས་རེད་བ། བདག་གིས། ཐོས་པ་ཟེར་དེ་དཔེ་གལ་ཆེན་པོ་རེད། ཐོས་པ་ཟེར་དེ། ང་རང་རང་གིས་སངས་རྒྱས་ཀྱི་མདུན་ནས་ཐོས་པ་ཡིན་ད་གསུང་གི་ཡོད་རེད་མ་གཏོགས་བརྒྱུད་ནས་ཐོས་པ་ཡིན་ཟེར་གོ་བ་མ་རེད། ཐོས་པ་ཟེར་དེ། དུས་གཅིག་ན་ཟེར་དེ་སྐབས་ལ་དེ་ཡང་། ག་དུས་ཡིན་ན་འབད་མེད་ལྷོད་ལྷོད་བྱས་ནས་ཐོས་རྒྱུ་མ་རེད། ཐེངས་གཅིག་རང་གཅིག་གིས་མ་གཏོགས་ཐོས་མ་སོང་། བརྟན་པོ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་གསུང་གོ་ས་རེད་ད། དེ་འགྲིག་གི་འདུག་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་གི་ད། ག་རེ་ཟེར་དགོས་རེད། དུས་ཕུན་སུམ་ཚོགས་པ་དེ་ཡི་དམ་ག་འདྲས་ཆགས་ཀྱི་རེད། ད་ག་རེ་བྱས་ནས་དུས་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར་ན། དེ་སངས་རྒྱས་རང་དངོས་སུ་མཇལ་ནས། སངས་རྒྱས་ཀྱི་མདུན་ནས་ཐོས་རྒྱུ་ཡིན་ཙང་ནི་ད། དུས་ཚོད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་བ། ད་ལྟ་ང་རང་ཚོ་བཀའ་འགྱུར་དང་བསྟན་འགྱུར་མཐུད་དུས་སྐབས་ལ་རྦད་དེ་བརྒྱུད་པ་དཔེ་རིང་པོ་བྱས་ནས་མར་ཡོང་ཚར་དུས་སྐབས་ལ་མ་གཏོགས་མཐུད་ཐུབ་ཀྱི་ཡོད་མ་རེད་བ། ཁོང་གིས་མཐུད་པ་དེ་སངས་རྒྱས་རང་ཞལ་བཞུགས་པའི་གནས་སྐབས་སུ་སངས་རྒྱས་རང་གི་མདུན་ནས། རྦད་དེ་སངས་རྒྱས་རང་ཞལ་བཞུགས་པའི་དུས་སུ། སངས་རྒྱས་ཁོ་རང་གི་མདུན་ནས་དངོས་སུ་མཐུད་པ་ཡིན་ཙང་ནི་མཐུད་ཡག་གི་དུས་ཚོད་དེ་ཧ་ཅང་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད། ད་ཡང་ད་དེ་ཡང་དུས་གཅིག་ན་ཟེར་དུས་སྐབས་ལ་ཐེངས་གཅིག་མ་གཏོགས་མཐུད་མ་སོང་ཟེར་དུས་སྐབས་ལ་དེ་ཡང་དཀོན་པོ་ཡིན་པ་དེ་ཤེས་སོང་ན་ང་ཚོ་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། འོག་གི་ད་རེད་བ། ཤེས་རབ་སྙིང་པོ་ལ་འོག་གི་འཆད་ཉན་བྱེད་མཁན་དེ་གས་དེ་ག་རེ་ཟེར་ན་དེ་གཟབ་གཟབ་བྱེད་ཡ་རྩ་ཆེན་པོ་ཡིན་པ། ང་ཚོ་ཅ་ལག་འདྲ་བོ་ཅིག་མ་སོང་ན་ཅ་ལག་དཔེ་དེ་ཉུང་ཉུང་ཞིག་མ་གཏོགས་མེད་ན། ད་ང་འདི་མ་གཏོགས་མེད་ད་འདི་མ་གཏོགས། མང་པོ་ཞེ་པོ་ཅིག་ནི་སྤྲད་ན་ཧ་ལས་ཀྱི་མ་རེད་བ། འདི་མ་གཏོགས་ཁྱོན་ནས་ཡོང་མ་རེད་ད་ལུང་པ་འདི་ལ་ཡ་ངས་ཁྱོད་རང་རྩིས་སྤྲད་དགོས་ཟེར་ན། ཁོས་རྩ་ཆེན་པོ་ཅིག་ཉར་གི་རེད་བ། ཨོ་དེ་དོན་དག་འདི་ལ། དེ་དོན་དག་འདྲ་བོ་ཅིག་ཡིན་ས་རེད། གཙོ་བོ་དེ་དེ་འདྲ་གསུང་དགོས་ཡ་དེ། འོག་ནས་ག་རེ་ཟེར་དགོས་རེད་ད། ཤེས་རབ་སྙིང་པོའི་གཞུང་ལ་སློབ་སྦྱོང་བྱེད་མཁན་དེ་ཚོ་གི་ཡང་ཅིག་དོ་སྣང་བྱེད་ཡ་དང་རྩ་ཆེན་པོ་བརྩི་ཡ་དོན་དག་ལ། ད་དེ་བྱེད་ཡོང་དུས་སྐབས་ལ་ད་མཐུད་ཟེར་ཡ་ཅིག་ཡོད་རེད་བ། མཐུད་ཟེར་ཡ་དེ་གང་གི་ངག་ནས་མཐུད་པ་རེད་ཟེར་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ངག་ནས་མཐུད་པ་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། ཤེས་རབ་སྙིང་པོ་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཕར་ཚུར་དྲི་བ་དྲིས་ལན་བྱས་པའི་ངག་ཡིན་ཙང་ནི་ཁོ་ངག་འདོན་ས་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ངག་རེད་འདོད་ར། གང་ནས་མཐུད་པ་ངག་གང་ནས་མཐུད་པ་རེད་ཟེར་ན་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་མཐུད་པ་རེད། ཡིན་ན་ཡང་། ག་རེ་ཟེར་དགོས་རེད། མདོ་དེ་སངས་རྒྱས་ལས་མཐུད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་བྱིན་གྱིས་བརླབས་པའི་བཀའ་ཡིན་ཙང་། སངས་རྒྱས་ལས་མཐུད་ཟེར་དགོས་ཡ་དེ་རེད་མ་གཏོགས་ངག་ནས་མཐུད་ས་འདྲ་བོ་དེ་ད་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཆགས་བསྡད་ཡོད་རེད་བ། དེ་རེད། ད་འདི་ཁ་ཐུག་དེ་ལ་དཔྱད་པ་བྱེད་དགོས་ཡ་ཆེན་པོ་འདྲ་བོ་དེ་འདྲ་ཁ་ཤས་ཤིག་ཡོད་རེད། འཇིག་རྟེན་དབང་བྱེད་པ་ཚོ། ཁོམ་མེད་ཡོད་ཡི་གེ་ཕྱིར་སོ། གཏི་མུག་བྱེད་དང་། ཧ། ད་རེས་རེད་བ། ད་རེས་རེད་བ། ལ་རེད་ཡ། ད་རེས་རེད་ད་དྲི་བ་ཡོད་ན་གཅིག་བཏང་ད་ནི་ང་ཚོ། ངའི་རེ་བ་ལ་ངའི་རེ་བ་ལ་ད། ཁྱོད་ཚོ་སྔས་མ་ཤེས་རབ་སྙིང་པོ་ཁྲིད་མྱོང་མཁན་ཡིན་ན་ད་ག་རེད། ཁྲིད་མ་མྱོང་མཁན་དེ་འདྲ་ཡིན་ན། ཉི་མ་ད་རེས་ནས་འགོ་ཚུགས་ཏེ་ད་ཤེས་རབ་སྙིང་པོ་གསུང་དུས། ནེ་ཙོ་གི་མ་ཎི་འདོན་པ་ནང་བཞིན་མ་ཡིན་པ་བྱས། དཔེ་དེ་རིང་ཁ་སང་ནས་ང་ཚོ་ཁྲིད་བཞག་རྒྱུ་གི་དོན་དག་དེ་ཚིག་རེ་རེ་དོན་དག་དེ་བ་བསམ་བློ་བཏང་ནས་ཨ་ནི་སོ་སོ་ཤེས་རབ་སྙིང་པོ་དེ་འདོན་ཐུབ་པ་ཡིན་ན་ད་ནུས་པ་དཔེ་སྔས་མ་ལས་དཔེ་ད་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་ཡོད་རེད། ན། བྱེད་རོགས་གྱིས། ཡིན་གཅིག་མིན་གཅིག་དེ་གོ་ཤེས་དེ་འཇགས་ཐུབ་པ་གནང་རོགས་གྱིས། ཁྱོད་རང་བོད་སྐད་དུ་གྱིས། ལགས། ད་ང་ཚོ་སྡུག་བསྔལ་གསུམ་བསམ་བློ་བཏང་འོང་དུས་ང་ཚོ་དུས་རྒྱུན་གྱི་འཚོ་བ་དེ་ང་ཚོ་ད་ཁྱིམ་མི་ན་དང་ང་ཚོ་གི་འཇིག་རྟེན་པ་ཡིན་ན་ད་འཚོ་བ་གི་ད་ཉིན་ཞག་ཕྲུགས་གཅིག་གི་འཚོ་བ་སྐྱེལ་དགོས་ཡིན་ཙང་ད་སྡུག་བསྔལ་གྱི་བསམ་བློ་བཏང་དུས་ད་དེ་དཔེ་སེམས་ཉོབ་ཏོ་ཆགས་ཡ་དང་སེམས་པ་ཞུམ་ཡ་དང་སེམས་པ་ཕམ་ཡ་ལ་སོགས་པ་དང་ད་ཅིག་དཔེ་ད་ཅིག་ད་འཛམ་བུ་གླིང་འདི་ལ་ཆོ་མེད་པ་བསམ་བློ་དེ་མ་ཡོང་བའི་ཐབས་ཤེས་ག་རེ་ཡོད་རེད། ད་ང་ཚོ་གི་སྡུག་བསྔལ་གྱི་བསམ་བློ་བཏང་གིན་བཏང་གིན་ད་དུང་མི་གཞན་དང་འཛམ་བུ་གླིང་དང་ད་ང་ཚོ་གང་བྱས་པའི་ལས་ཀ་ལ་སོགས་པ་ད་དུང་གི་བད་ཅིག་དང་འདོད་དང་སྤོབས་པ་དང་དགའ་པོའི་ངང་དང་འདི་ནས་བསམ་བློ་ག་འདྲ་སླེབས་འདུག་ག་རེ་ཟེར་དགོས་རེད། ད་དེ་གནས་ཚུལ་དེ་མང་པོ་ལ་ཡོད་རེད། ད་དཔེ་མང་པོ་ལ་ཡོད་རེད། ཡིན་ན་ཡང་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་ག་རེ་ཟེར་ན། དང་པོ། དཔེར་ན་ངས་དཔེ་ཅིག་བཞག་ན་ད་དཔེ་ཅིག་བཞག་ན་ཆོས་གྲགས། དཔེར་ན་མི་གཅིག་ལ་ཁོ་དཔེ་ད་ན་ཚ་འདྲ་བོ་གཅིག་ཧ་ཅང་གི་ཤུགས་དྲག་པོ་ཅིག་ཕོག་ཡོད་པ་བྱས། མངོན་གསལ་དོད་པོ་མེད་པ་བྱས་རེད་བ། དེ་མངོན་གསལ་དོད་པོ་མེད་དུས་སྐབས་ལ་ད། ན་ཚ་དེ་མེད་པ་བཟོ་ཡག་གི་ཐོག་ལ་བསམ་བློ་བཏང་འོང་དུས་སྐབས་ལ་གནད་འགག་གཅིག་ལ་ཁོ་ན་ཚ་གི་ན་ཚ་དེ་འདྲ་ཅིག་ཡོད་ཨང་སོ་སོ་འདྲ་པོ་ཅིག་བསམ་བློ་བཏང་ནས་དེ་ན་ཚ་དེ་མེད་པ་བཟོ་ཡག་གི་ཐབས་ཤེས་ག་རེ་བཏང་དགོས་འདུག་ཟེར་ནས་གྲ་སྒྲིག་བྱེད་དུས་སྐབས་ལ་སེམས་ལ་སུན་པོ་དང་དཀའ་ངལ་ཡོད་རེད། དེ་གྲ་སྒྲིག་བྱས་ན་ཡག་གི་རེད་པས། ད་ན་ཚ་ཡོད་ན་འདྲ་མེད་ན་འདྲ་ང་དེ་རིང་ཉི་མ་འདི་སྐྱིད་པོ་བྱུང་སོང་ན་འགྲིག་སོ་སོ་བསམ་བློ་བཏང་ན་ཡག་གི་རེད། དང་པོ་དེ་གཅིག་བསམ་བློ་བཏང་དགོས་ད། དེ་དཔེ་གཅིག་ཡིན་ད། གཉིས་པ་དེ་ལ་ག་རེ་ཟེར་ན་ང་རང་ཚོ་དཔེ་འཆི་བ་ཟེར་མཁན་དེ་ད་ནང་པའི་ཆོས་ལ་ཡིད་ཆེས་ཡོད་ན་རེད་ད། འཆི་བ་དང་སྐྱེ་བ་ཕྱི་མ་ཟེར་མཁན་དེ་ཡོང་རྒྱུ་ཡོད་པ་དེ་ཐག་ཆོད་པ་རེད་བ། ཐག་ཆོད་དུས་སྐབས་ལ། ད་དེའི་ཐོག་ལ་གྲ་སྒྲིག་ཅིག་བྱེད་དགོས་ཀྱི་རེད་པས། ད་རྗེས་མ་ག་རེ་ཡོང་ན་ཡང་ང་ཨ་ནི་ཁོ། ག་རེ་ཟེར་རེད། མི་ཚེ་འདིར་སྐྱིད་པོ་ཅིག་བྱུང་ན་འགྲིག་སོ་སོ་འདྲ་པོ་ཅིག་བསམ་བློ་བཏང་ན་ཡག་གི་རེད། དེའི་གི་དཔེ་དེ་ག་རེ་ཟེར་ན་དཔེར་ན། ཁྱོད་རང་ལ་དཔེ་ད་སྲོག་ལ་འཇིགས་པ་ཡོད་མཁན་གྱི་དགྲ་བོ་ཅིག་ཡོང་གི་ཡོད་པ་དེ་ཐག་ཆོད་རེད་བ། ང་ཚོ་འཇིག་རྟེན་གྱི་དཔེ་ལ་སྦྱར་ན། དགྲ་བོ་ཅིག་ཡོང་གི་ཡོད་པ་དེ་ཐག་ཆོད། ཐག་ཆོད་ཚར་སོང་ན། དགྲ་བོ་དེ་ཡོང་གི་ཡོད་རེད་ཟེར་ནས་བསམ་བློ་བཏང་བསྡད་ན་སོ་སོ་སྐྱིད་པོ་མེད་པ་ཉི་མ་སྐྱིད་པོ་མ་ཆགས་ཀྱི་རེད་བ། ག་དུས་ཡོང་ན་ཡོང་ད་དེ་ང་ཅིག་ཇུས་གཏོགས་བྱེད་ཀྱི་མེད། དེ་རིང་ཉི་མ་དེ་སྐྱིད་པོ་བྱུང་སོང་ན་འགྲིག་སོ་སོ་བསམ་བློ་བཏང་ན་ཡག་གི་རེད་པས། ཨ་ནི་ཡོང་རྒྱུ་ཡོད་པའི་ཡོང་རྒྱུ་ཐག་ཆོད་པའི་དེ་དགྲ་བོ་དེ་ལ་གདོང་ལེན་བྱེད་ཡ་དེ། བསམ་བློ་བཏང་དུས་སྐབས་ལ་ད་ལྟ་དཀའ་ངལ་ཏོག་ཙམ་ཡོད་རེད་དེ། དེ་འདྲ་བྱས་ན་ཡག་གི་རེད་ད། ད་དེ་རེད་འདུག་འདུག་དེ་དེ་རེད་ད། སྲས་རིན་པོ་ཆེ་གི་དེ་སྲས་ཆེ་ཤིན་ཏུ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད་ཅི། བདེ་བ་ཡོང་ཡག་གི་ཆེད་དུ་ཟེར་རེད། ཨ་ནི་ཁྱེད་ཀྱི་དེ་སྲས་ཆུང་ཆུང་ཅིག་ཡིན་ལ་དཀའ་ངལ་ཡོད་ན་ཡང་དེ་བློས་གཏོང་བྱེད་ཐུབ་དགོས་ཡ་དེ། དེ་དངོས་གནས་མི་བསམ་བློ་གཏིང་རིང་པོ་བཏང་མཁན་ཅིག་ཡིན་ན་དེ་ཡག་གི་རེད་བ། དེ་བསམ་བློ་གཅིག་བཏང་དགོས་རེད། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་འདྲའི་གི་བརྒྱུད་རིམ་དེ་ཧ་གོ་བ་ཡིན་ན་ཟེར་རེད། ཁྱོད་རང་ད་ལྟ་ཆེད་དུ་དཀའ་ངལ་འཕྲད་ཡ་དེ་སྡུག་བསྔལ་ལ་བསམ་བློ་བཏང་ནས་དཀའ་ངལ་འཕྲད་ཡ་དེ། བསམ་བློ་བཏང་ཡ་དེ་སེམས་པ་ཕུན་སུམ་ཚོགས་པ་ཡོང་གི་མ་རེད། དངོས་གནས་བྱས་ན། ཡོང་གི་མ་རེད། མི་ཡོང་བ་ག་རེ་ཟེར་ན་ཁྱོད་རང་དེ་ལྟར་འདི་བྱས་པ་དེ་འདི་ལས་རྒྱུན་རིང་བའི་དེ་སྲིད་ཕྱི་རིང་པོ་ཅིག་ལ་བདེ་པོ་ཡོང་ཡ་གི་ཆེད་དུ་གྲ་སྒྲིག་བྱེད་ཀྱི་ཡོད་པའི་སྣང་བ་དེ་སླེབས་ན་ཟེར། ཁྱེད་ཀྱི་དཀའ་ངལ་དེ་ལ་དཀའ་ངལ་བརྩི་གི་མ་རེད་ད། དཔེར་ན་ང་ཚོ་ལས་ཀ་བྱེད་དུས་ད་ག་རང་རེད་བ། ངས་དེ་རིང་ལས་ཀ་སྤུས་དག་པོ་བྱས་པ་ཡིན་ན་ཉི་མ་ཁ་ཤས་ཉི་མ་མང་པོ་ཅིག་ལོ་མང་པོ་ཅིག་ལ་ང་ལ་དཔེ་སྐྱིད་པོ་ཡག་པོ་ཅིག་ཡོང་གི་ཡོད་དུས་ན་དེ་རིང་ཉི་མ་དེ་ག་ཚོད་ཅིག་གི་དཀའ་ལས་ཁག་པ་ཡིན་ན་ཡང་ཁོ་རང་གི་གདོང་ལེན་བྱས་ནས་སེམས་ཀྱི་སྦུག་དེ་ནས་སྐྱིད་པོ་ཡོང་གི་ར། དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་དགོས་ཀྱི་ས་རེད་ཕལ་ཆེར། ད་ད་ལྟ་དྲི་བ་དེ་འདྲ་སླེབས་བསྡད་ཡ་དེ་མང་ཆེ་བ་དེ་སེམས་ཀྱི་གཏིང་དེ་ལ་ག་རེ་ཡོད་རེད་ཟེར་ན་སྐྱེ་བ་ཕྱི་མ་ཟེར་མཁན་དེ་ཁ་ནས་ཁས་ལེན་དགོས་རེད་མ་གཏོགས་ཅིག་གིས་100%ནས་100%དཔེ་ད་སྐྱེ་བ་རྗེས་མ་ཟེར་མཁན་ཅིག་ཡོང་རྒྱུ་ཡོད་པ་འདྲ་བོ་ཅིག་གི་ཡིད་ཆེས་དེ་ཞེ་དྲག་སླེབས་ཐུབ་ཀྱི་མེད་ན་ཕལ་ཆེར་དེ་ཡོང་དགོས་ས་རེད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།